སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་21་དང་ཕྱི་ལོ་2026་ལོའི་ཟླ་བ་5་པའི་ཚེས་7་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་པའི་སྐོར་དང་། ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་རྒྱལ་ས་ཀྲོག་ཀྱོར་བོད་ཀྱི་རིག་གཞུང་དུས་སྟོན་གོ་སྒྲིག་གནང་བའི་སྐོར། འཇར་མ་ནིའི་བློན་ཆེན་ཟུར་པ་སྐུ་ཞབས་དམ་པ་ཤུ་ཝར་ཚ་ཤི་ལིང་མཆོག་གི་དགོངས་རྫོགས་མཆོད་འབུལ་མཛད་སྒོར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་མཉམ་ཞུགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་བྱང་ཤར་ཁུལ་དུ་མ་དང་བྱིས་པའི་འཕྲོད་བསྟེན་ཐོག་གི་ཟབ་སྦྱོང་ལེགས་གྲུབ་ཟིན་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་འདུག་དེ་ཡང་ཁ་སང་ཕྱི་ཚེས་6་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རིགས་གཙོ་བོར་གྱུར་བའི་ཕྱི་ནང་གི་དད་ལྡན་པ་མི་གྲངས་300་སྐོར་ཞིག་ལ་ཐུགས་བརྩེ་ཆེན་པོས་མང་མཇལ་བཀའ་དྲིན་བསྩལ་ཡོད་པ་དང་། མང་མཇལ་ཁྲོད་དད་ལྡན་པ་ཞིག་གིས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུས་པར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཚན་ལམ་དུ་རྨིས་པ་བཞིན་གང་ཉིད་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་འདུག། According my dream, I may live 130 years. Yes, of course. The world wants you to be with us forever. དེ་བཞིན་མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་བླ་སྤྱིའི་ངོས་ནས་བརྟན་བཞུགས་དང་སེ་རའི་ཁྲི་པར་མངའ་གསོལ་ཞུ་རྒྱུའི་ཞལ་བཞེས་ཡོང་བའི་གསོལ་འདེབས་ཀྱང་ཞུས་འདུག། སེ་ར་ནས་ཡིན། སེ་ར་བླ་སྤྱི་རྒྱལ་བ་རིན་པོ་ཆེ་ཨ་ནི་སེ་ར་བླ་སྤྱི་ལ་ཞབས་སོར་འཁོད་ནས་བརྟན་བཞུགས་རྒྱས་པ་ཞིག་དང་སེ་ར་ཁྲི་པའི་གི་མཚན་གནས་ཞིག་བྱས་ཤིང་། སྔོན་མ་རྒྱལ་བ་དགེ་འདུན་རྒྱ་མཚོའི་སྐབས་ལ་སེ་ར་གི་ཁྲི་པ་གནང་ཡོད་རེད། སེ་ར་ཁྲི་པའི་གི་ཁྲི་ལ་ཨ་ནི་ཕེབས་ཡ་དེ་ཞལ་བཞེས་གནང་རོགས་གནང་། གཞན་ཡང་མང་མཇལ་ཁྲོད་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ལ་སེམས་ཁམས་རིག་པའི་སྐོར་འགྲེལ་བཤད་གཏིང་ཟབ་ཡོད་པ་དེ་བཞིན་དེང་གི་ཚན་རིག་པ་ཚོས་ཀྱང་དོ་སྣང་བྱེད་བཞིན་ཡོད་པ་བཀའ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་དང་Safe Tibet Network་ཞེས་ཉི་ཧོང་བོད་སྐྱོབ་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་2་དང་3་ཉིན་གྲངས་གཉིས་ཀྱི་རིང་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་རྟེན་གཞི་བྱས་པའི་སུ་ཀུ་ཅི་ཧོན་ཅི་ལྷ་ཁང་དུ་བོད་ཀྱི་རིག་གཞུང་དུས་སྟོན་ཞིག་ཚོགས་གནང་འདུག། བོད་ཀྱི་རིག་གཞུང་དུས་སྟོན་དང་བསྟུན་ཆེད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་པར་རིས་འགྲེམས་སྟོན་ཀྱང་གནང་འདུག། དུས་སྟོན་འདིའི་དབུ་འབྱེད་མཛད་སྒོར་སུ་ཀུ་ཅི་ཧོན་ཅི་ལྷ་ཁང་གི་དགེ་འདུན་པ་ཀུ་མུ་ར་ཏོ་མོ་ཧི་རོ་ལགས་དང་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་ནས་ཚོགས་བཅར་བ་རྣམས་ལ་དགའ་བསུ་དང་སྦྲགས། དེ་སྔ་ཕྱི་ལོ་1908ལོར་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་དང་ནི་ཤི་ཧོན་ཅིའི་དབུ་སྐྱོང་ཨོ་ཏཱ་ནི་སོ་ནི་ཡ་མཆོག་རྣམ་གཉིས་མཇལ་འཕྲད་གནང་བ་ནས་བཟུང་བོད་དང་ཉི་ཧོང་བར་ལོ་རྒྱུས་རང་བཞིན་ལྡན་པའི་འབྲེལ་བ་བྱུང་ཡོད་སྐོར་གསུངས་ཤིང་། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེ་མཆོག་དེ་སྔ་ཕྱི་ལོ་1950ལོར་ལྷ་ཁང་དེར་དབུ་བཞུགས་གནང་མྱོང་ཡོད་སྐོར་གསུངས་འདུག། གཞན་ཡང་སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་གཙོས་པའི་ཉི་ཧོང་གི་དགེ་འདུན་པ་དང་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཤེས་ཡོན་ཅན་སོགས་ནས་བོད་དང་ཉི་ཧོང་བར་གྱི་འབྲེལ་བའི་སྐོར་དང་། བོད་ཀྱི་ནང་བསྟན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དང་ནང་བཞིན་མགོན་པོ་མཆོག་དང་འབྲེལ་བའི་དཔེ་དེབ་ཀྱི་ནང་དོན་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་ཅིང་། གསུང་བཤད་ལས་རིམ་འདི་བཞིན་ཉི་ཧོང་བོད་སྐྱོབ་ཚོགས་པའི་ཀི་ཏ་ཛ་བ་ཨན་རི་ལགས་ཀྱིས་གཙོ་སྐྱོང་གནང་འདུག། ཕྱོགས་མཚུངས་དུས་སྟོན་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་བརྙན་འཕྲིན་ཚན་པ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་ཆེད་བཟོ་སྐྲུན་ཞུས་པའི་བྱམས་བརྩེའི་གསར་བརྗེའི་དངོས་བྱུང་གློག་བརྙན་དྲུག་ཡོད་པའི་ཁོངས་ནས་གློག་བརྙན་གསུམ་གཟིགས་འབུལ་ཞུས་གནང་འདུག། མ་ཟད་དུས་སྟོན་འདིའི་ཐོག་ལ་བོད་ཟས་ཚོང་སྒྱུར་དང་རིག་གཞུང་འཁྲབ་སྟོན། བོད་ཀྱི་ཅ་དངོས་དང་རྒྱན་གོས། དཔེ་དེབ། པར་རིས་སོགས་འགྲེམས་སྟོན་ཡང་གནང་འདུག། ཐེངས་འདིར་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་ཀྱི་རིག་གཞུང་དུས་སྟོན་ཐོག་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་དང་འགྲེམས་སྟོན་འདི་བཞིན་མུ་མཐུད་རྒྱལ་ས་ཀྲོག་ཀྱོར་ཡོད་པའི་ཤིན་ཇུ་ཀུ་རིག་གཞུང་ལྟེ་གནས་ཁང་དང་བུན་ཀྱོ་ཀུ་ལྟེ་གནས་ཁང་། དེ་ནས་ཧོ་ཀའི་ཏོ་ཁུལ་དང་ཨེ་ཧི་མེ་ཁུལ་དང་ནང་བཞིན་ཀྱོ་ཏོ་དང་ཧི་རོ་ཤི་མ། ཨོ་ཀ་ཡ་མ་གྲོང་ཁྱེར་སོགས་སུ་གོ་སྒྲིག་གནང་འཆར་ཡོད་པ་རེད་འདུག། དགུང་གྲངས་95ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པའི་འཇར་མ་ནིའི་བློན་ཆེན་ཟུར་པ་སྐུ་ཞབས་དམ་པ་ཀྲི་ཤན་ཤི་ཝཱ་ཤི་ལིང་མཆོག་གི་ཆེད་དུ་ཉེ་ལམ་སྤྱི་ཟླ་4པའི་ཚེས་17ཉིན་ཧྥ་རེང་ཧྥུར་གྲོང་ཁྱེར་དུ་དགོངས་རྫོགས་མཆོད་འབུལ་སྨོན་ལམ་དང་། ཕྱི་ཚེས་24ཉིན་རྒྱལ་ས་འབར་ལིན་དུ་ཕུང་པོ་དུར་འཇུག་གི་མཛད་སྒོ་སོ་སོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་མཉམ་ཞུགས་གནང་ འདུག། སྐབས་དེར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་དམ་པ་ཁོང་གི་ནང་མིར་ཕུལ་བའི་ཐུགས་གསོའི་འཕྲིན་ཡིག་འབུལ་ལམ་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་སྐུ་ཞབས་དམ་པ་ཀྲི་ཤན་ཤི་ཝ་ཤི་ལིང་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་སྒམ་དང་སྦྲགས། དམ་པ་ཁོང་གིས་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་དང་གྲོས་མོལ་ལམ་ནས་རྩོད་རྙོག་འདུམ་འགྲིག་ཡོང་བར་འབད་པ་ཧུར་སྐྱེད་གནང་བར་བསྔགས་བརྗོད་མཛད་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་ཐུགས་གསོའི་འཕྲིན་ཡིག་ནང་དུ། དམ་པ་ཁོང་གིས་བོད་དང་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་རྒྱུན་མཐུད་གནང་བར་ངོས་འཛིན་ཞུ་ཆེད་དུ། དེ་སྔ་ཕྱི་ལོ་2013ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་འོད་སྣང་ཞེས་པའི་གཟེངས་རྟགས་གསོལ་སྩལ་གནང་ཡོད་ཅེས་འཁོད་ཡོད་པ་རེད། རྩ་བའི་བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་འཇར་མ་ནིའི་བློན་ཆེན་ཟུར་པ་དང་ཤི་ཝ་ཤི་ལིང་ཐེབས་རྩ་གསར་འཛུགས་གནང་མཁན་སྐུ་ཞབས་དམ་པ་ཀྲི་ཤན་ཤི་ཝ་ཤི་ལིང་མཆོག་ཉེ་ལམ་སྤྱི་ཟླ་4པའི་ཚེས་6ཉིན་དགུང་གྲངས་95ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་བྱང་ཤར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཉེ་ལམ་སྤྱི་ཟླ་4པའི་ཚེས་27ཉིན་སྦྲུམ་མ་དང་ཨ་མ་རྣམས་ཀྱི་འཕྲོད་བསྟེན་དང་བྱིས་པའི་གཅེས་སྐྱོང་ཐོག་ཟབ་སྦྱོང་ཕུལ་བ་དང་སྦྲགས། རྒྱ་གར་བྱང་ཤར་ཁུལ་དུ་མ་དང་བྱིས་པའི་འཕྲོད་བསྟེན་ཐོག་གི་ཟབ་སྦྱོང་ཡོངས་སུ་ལེགས་གྲུབ་ཟིན་འདུག། དེ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞིའི་འབྲེལ་ཡོད་ལས་བྱེད་བསྟན་འཛིན་སྐལ་བཟང་ལགས་ཀྱིས་ཕྲུ་གུ་མ་བཙས་གོང་དང་བཙས་པའི་རྗེས་ཀྱི་འཕྲོད་བསྟེན་དང་འབྲེལ་བའི་སྐོར་དང་། སྨན་པ་བསྟན་འཛིན་བག་གྲོས་ལགས་ཀྱིས་བྱིས་པ་གསར་སྐྱེས་ལ་གཅེས་སྐྱོང་གནང་ཕྱོགས། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་བྱིས་པའི་འཚར་ལོངས་དང་འབྲེལ་བའི་སྐོར་ལ་ཟབ་ཁྲིད་གནང་འདུག་པ་དང་། སྐབས་དེར་མི་གྲངས་26མཉམ་ཞུགས་གནང་འདུག། གཞི་རྩའི་མ་དང་བྱིས་པའི་འཕྲོད་བསྟེན་ལ་དམིགས་པའི་ཟབ་སྦྱོང་འདི་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྤྱི་ཟླ་4པའི་ཟླ་མཇུག་ཏུ་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་དང་ཏེ་ཛུ་དར་རྒྱས་གླིང་དུ་ཡང་གོ་སྒྲིག་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།